ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐོག་མ་ལོ་ལྟར་རེ་བཞིན་ང་རང་ཚོ་རྩིས་གཞུང་ལྟར་ཞུས་པ་འདྲ་བྱས་ན་བོད་སྐར་མ་རིམ་རྩིས་ཟེར་ནས་ཨ་ནི་ཤར་ཡ་དུས་ཚོད་ཅིག་ཡོད་རེད་བ། ཨ་ནི་དེའི་དུས་ཚོད་དེ་ཅིག་སྙན་སེང་ཞུས་ན་བསམ་སོང་། ད་རེས་དེ་ཕྱི་ཟླ་9་པའི་ཚེས་པ་ཕྱི་ཚེས་9་ནས་ཨ་ནི་ཏ་རིག་15་བར་དུ། ཏ་རིག་9་ནས་ཏ་རིག་15་བར་དུ་ཨ་ནི་ཞག་པོ་བདུན་གྱི་ནང་ཚན་ཆུ་བོ་རྣམས་ཡན་ལག་བརྒྱད་ལྡན་ཞེས་པ་བདུད་རྩི་ལ་གྱུར་པ། ད་བདུད་རྩིར་གྱུར་ཟེར་ན་ད་སྨན་ལ་གྱུར་འགྲོ་གི་ཡོད་རེད་གསུངས་ན། ད་སྔོན་གྱི་དྲང་སྲོང་རིགས་བཞི་ཁོང་གི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་བྱུང་བ་ཅིག་དེ་འདྲའི་ལོ་རྒྱུས་ཡོད་རེད། དེ་སོང་ཙང་དེ་སྨན་ལ་བརྒྱུད་ནས་གྱུར་པས་ཁྲུས་བྱས་པ། ཁྲུས་ལ་ཞུགས། ཆུ་བརྒལ། ཆུ་ཆེན་པོ་ལ་བརྒལ། དེ་འདྲའི་བྱས་པ་འདྲ་ཅིག་ཡིན་ན་ནི་ཕན་ཡོན་ཆེན་པོ་ཞེ་པོ་ཡོད་རེད་ཟེར་ནས་ནི་རྩིས་ནང་ལ་གསུངས་ཤག་ནི་རྩིས་ནང་ལ་གསུངས་པ་གཞིར་བཟུང་ཅིག་ཞུས་པ་བྱས་ན། ད་སྨན་ཟ་བ་ལས་ཀྱང་ཁྲུས་བྱས་པ་དེ་ཕན་ཐོགས་ཆེ་བ་ཡོད། ཞག་པོ་བདུན་གྱི་རིང་ལ། དེ་འདྲའི་གི་ནི་རྩིས་ནང་ལ་གསུངས་ཤག་དེ་གསུངས་པ་གཞིར་བཟུང་ཨ་ནི་དེ་དེ་བཞིན་དུ་ཞུས་ཡོད། ཨ་ནི་ཚང་མ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། སརྦ་མངྒ་ལམ།